སྐྱིད་པོ་འདུག་དེ་ལ། སྐྱིད་པོ་འདུག་ག་རེ་ལབ་སོང་ལབ་ད། བཀྲ་ཤིས་བདེ་ལེགས། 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 ཁྱེད་རང་མཚན་ལ་ག་རེ་ཞུ་གི་ཡིན་ན། ངའི་མིང་ཤེས་རབ་འོད་ཟེར་ཞུ་གི་ཡིན། རྒན་ལགས་ཀྱིས་དེ་ཁྱེད་ཚོ་ལ་ད་མངོན་བརྗོད་ཁ་ཤས་ལབ་ཡིན་པ། མངོན་བརྗོད་ལབ་ན་ད་མིང་གི་རྣམ་གྲངས། ཟླ་བ་མིང་གི་རྣམ་གྲངས་འདྲ་བོ། ནམ་མཁའི་མིང་གི་རྣམ་གྲངས་འདྲ་བོ་ལབ་ཡིན་པ། ཨ་ནི་ཁྱེད་རང་ཚོ་འདི་དྲན་གྱི་འདུག་གས། ཉི་མ་མིང་གི་རྣམ་གྲངས་དྲན་གྱི་འདུག་གས། གཅིག་ལ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་དེ་ལ་ད་སེ་ར་བྱེས་དབྱར་དུས་སློབ་གྲྭ་ཚོགས་ནས་ད་ཉི་མ་མང་པོ་ཅིག་ཕྱིན་ཚར་རེད། ད་དེ་ད་ཚར་གྲབས་ཡོད་རེད། འདིའི་སྐབས་སུ་ད་ལྟ་ཁོ་རང་ཚོ་ད་ལྟ་བར་དུ་སྤུ་གུ་དེ་ཚོ་ག་རེ་ག་རེ་སྦྱངས་ཡོད་མེད། ཨ་ནི་ག་རེ་ཤེས་ཀྱི་ཡོད་མེད། འོ་དེ་རྣམ་པ་ཚོར་ཅིག་བསྟན་ན་དྲན་སོང་། ད་ལྟ་ཆུ་ཚོད་4་དང་ཕྱེད་ཀ་རེད། 4་དང་ཕྱེད་ཀ་ནས་5་པ་བར་དེ་ལ་ཁོ་ཚོ་གསོལ་ཇ་མཆོད་ཡ་དང་དེ་བཞིན་ད་བར་གསེང་བཞག་ཡོད་རེད། འོ་དེ་སྐབས་སུ་ངས་ཁོ་ཚོ་ག་རེ་ག་རེ་ཤེས་ཡོད་མེད། ག་རེ་སྦྱངས་ཡོད་མེད་ཅིག་རྣམ་པ་ཚོ་ལ་བསྟན་ན་དྲན་སོང་། འོ་དེ་ཞུ་ཡ་ཡིན། ངའི་མིང་། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས། ཁྱེད་རང་མིང་ག་རེ་རེད། ངའི་མིང་བསྟན་འཛིན་ལེགས་དཔལ་ཡིན། ཡ། ཨ་ནི་ང་ཚོ་སྡེ་ཚན་གསུམ་ཡོད་ར། སྙིང་རྗེ་སྡེ་ཚན། ཞེན་པའི་སྡེ་ཚན། བྱམས་བརྩེ་སྡེ་ཚན། ཁྱེད་རང་ག་རེ་རེད། སྙིང་རྗེ། སྙིང་རྗེ། ཨོ། ཡ། ཨ་ནི་རྒན་ལགས་དེ་ཚོ་ཁྱེད་རང་ལ་ག་རེ་ལབ་སོང་། ད་རིང་ང་ཚོ་ཡིག་གཟུགས་ཡ་འཛིན་གྲྭ་ལ་ང་ཚོ་ལ་ཤི་དཔེ་མང་པོ་ལ་ཕྱིན། ཨ་ནི་བོད་པའི་ཀི་ལ་སི་ལ revision over small things like Yeah. ཀ་ཁ་ག་ང་, all these little things, huh? ཡ། ཨོ། ཡ། དཔེ་ཡག་པོ། ཨོ་ལགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། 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 ཁྱེད་རང་མཚན་ལ་ག་རེ་ཞུ་གི་ཡིན་ན། ངའི་མིང་ཤེས་རབ་འོད་ཟེར་ཞུ་གི་ཡིན། ཡ། ཨ་ནི་ཁྱེད་རང་ང་ཚོ་འདི་སྡེ་ཚན་གསུམ་ཡོད་རེད་བ། སྙིང་རྗེ་སྡེ་ཚན། བྱམས་བརྩེ་སྡེ་ཚན། ཞེན་པའི་སྡེ་ཚན། ཁྱེད་རང་ག་རེ་རེད། ཞེན་པའི་སྡེ་ཚན་ལ་འགྲོ་གི་ཡོད། ཡ། ཞེན་པའི་སྡེ་ཚན་རྒན་ལགས་དེ་ཚོ་ཁྱེད་རང་ག་རེ་ལབ་སོང་། ད་ནང་ཆོས་བྱས་བོད་ཡིག་ཡིག་གཟུགས། ད་དུང་ང་ཚོ་སྒོམ་རྒྱག་སྟངས་དང་ནི་ཡོ་ག་དེ་ཚོ་བྱེད་ཀྱི་ཡོད་ཀྱང་། ཡ། དཔེ་ཡག་པོ། དཔེ་ཡག་པོ། ལགས་སོ། ཨ་ནི་ད་ལྟ་རྒན་ལགས་ཁྱེད་རང་ཚོ་སློབ་དུས་ཙ་ནས་ཡང་མངོན་བརྗོད་ཁ་ཤས་ལབ་ཡིན་པ། རེད་རེད། ཟླ་བ། རེད། ཟླ་བའི་མིང་གི་རྣམ་གྲངས་ཁ་ཤས་དྲན་གྱི་འདུག་ཟླ་བའི་མིང་གི་རྣམ་གྲངས་དྲན་གྱི་འདུག་རྒན་ལགས། ཡ། ག་རེ་རེད། རྒྱུ་སྐར་རྒྱལ་པོ་བྱས། འདི་མ་ཚད་རྒྱུ་སྐར་རྒྱལ་པོ་མ་ཚད་ད་དུང་ཀུ་མུ་ཉེ། ཡ། ཀུ་མུ་ཉེ་བྱས། ད་དུང་མཐའ་མ་དེ་ལ་ཡ། དགོས་ཀྱི་ཡོད་རེད། འོད་དཀར་ཅན། ཡ། དཔེ་ཡག་པོ། འོད་དཀར་ཅན། ཨ་ནི་ཉི་མ་དེ་དྲན་གྱི་འདུག་ཉི་མ། རེད། ནམ་མཁའི་ནོར་བུ་བྱས། པདྨའི་གཉེན་བྱས། ཨ་ནི་མཐའ་མ་དེ་ལ་ཡ། སྣང་བྱེད། དཔེ་ཡག་པོ། རེད་རེད་རེད། ཁྱེད་རང་ད་འདི་ལ་ང་ཚོ་ཚར་འགྲོ་ཡོད་རེད་བ། ད་སེ་ར་བྱེས་དབྱར་དུས་སློབ་གྲྭ་དེ་ཚར་འགྲོ་ཡོད་རེད་མ་རེད། རེད་ཀྱང་། ད་ཉི་མ་ཁ་ཤས་མ་གཏོགས་ལྷག་ཡོད་མ་རེད། རེད་ཀྱང་ལ་ཉི་མ། ད་ཁྱེད་རང་འདི་སླེབས་ཡ་དེ་ཐེངས་མ་དང་པོ་ཡིན་པས། རེད་ཀྱང་ལ་ཐེངས་མ་དང་པོ་རེད་ཀྱང་། ཨ་ནི་ཁྱེད་རང་ད་ཚོར་བ་ག་འདྲ་འདུག་དེ་ལ་སླེབས་ནས་ཁྱེད་རང་ད་ཡག་པོ་ཤེས་སོང་འགྲོ། སྐྱིད་པོ་ཞེ་པོ་བྱུང་སོང་ཀྱང་ལ། ད་ལྟ་བར་དུ་ང་བསམ་པ་ལ་ཡ་ང་ཚོ་ཆུ་ལོག་དགོན་པ་ཁ་ཤས་ཅིག་ཕྱིན། འདི་མ་ཚད་ང་ཚོ་དེ་ཉི་མ་རྟག་པར་ཆུ་ཚོད་5་6་བོད་ཡིག་སྦྱང་བསྡད་ཀྱི་ཡོད་རེད། སྒོམ་རྒྱག་གི་ཡོད་རེད། ཨ་ནི་ད་དུང་ཡིག་གཟུགས་བྱས། ཨ་ནི་ད་དུང་ད་ལྟ་བར་དུ་ངས་ང་ཚོ་བོད་པའི་སྒྲ་སྙན་ལག་པ་སྐོར་བཅག་མ་མྱོང་། དེ་འདྲ་སོང་ཙང་དེ་ནས་སླེབས་བྱས་ཨ་ནི་སྒྲ་སྙན་བཏང་ཡ་དེ་གཞི་ནས་ཧ་གོ། དེ་འདྲ་སོང་ཙང་དེ་ཐོག་ནས་སྐྱིད་པོ་ཞེ་པོ་བྱུང་སོང་ལགས། ཡ་ཡ། ཁྱེད་རང་གང་ནས་ཕེབས་ཡིན། ང་སྤེན་ནས་ཡོང་ཡིན། ཡ་ཡ་ཡ། རེད་རེད། སྤེན་ཨ་ནི་ཡག་པོ་བྱུང་སོང་། ཡག་པོ་དཔེ་བྱུང་སོང་ལགས། ཡ་ཡ། ལགས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཡ། ད་འདི་ནས་ཕར་འགྲོ་ནས་གཞན་པ་ཁ་ཤས་བསྟན་གྱི་ཡིན་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་མིང་ག་རེ། བསྟན་འཛིན་དགའ་ལྡན། ཨ་ནི་ཁྱེད་རང་མིང་ག་རེ། བསྟན་འཛིན་ཆོས་འཛིན། ཡ། བསྟན་ཆོས་འཛིན། ཨ་ནི་ཁྱེད་རང་མིང་ག་རེ། བཀྲ་ཤིས་བདེ་ལེགས་མི་ཚང་མ་ལ། ངའི་མིང་བསྟན་འཛིན་སྐྱིད་འཛོམས་ཡིན། ཡ། བསྟན་སྐྱིད་འཛོམས། བསྟན་སྐྱིད་འཛོམས་དང་བསྟན་ཆོས་འཛོམས་གཉིས་གཞན་ཕན་སྡེ་ཚན་རེད་ར། རེད། མ་རེད། ཨ་ནི་རྒན་ལགས་ཀྱིས་དེ་ཁྱེད་ཚོ་ལ་ད་མངོན་བརྗོད་ཁ་ཤས་ལབ་ཡིན་པ། མངོན་བརྗོད་ལབ་ན་ད་མིང་གི་རྣམ་གྲངས། ཟླ་བ་མིང་གི་རྣམ་གྲངས་འདྲ་བོ། ནམ་མཁའི་མིང་གི་རྣམ་གྲངས་འདྲ་བོ་ལབ་ཡིན་པ། ཨ་ནི་ཁྱེད་རང་ཚོ་འདི་དྲན་གྱི་འདུག་གས། ཉི་མ་མིང་གི་རྣམ་གྲངས་དྲན་གྱི་འདུག་གས། གཅིག་ལབ་དང་། གནམ་གྱི་ནོར་བུ། གནམ་གྱི་ནོར་བུ། པདྨ་གཉེན། པདྨའི་གཉེན། ཨ་ནི་གཞན་པ། སྣང་བྱེད། ཡ། ཨ་ནི་ཟླ་བ་མིང་གི་རྣམ་གྲངས་དེ་ལ། ཀུ་མུད་གཉེན། ཡ། ཨ་ནི། འོད་དཀར་ཅན། ཡ། ཨོ། འོད་དཀར་ཅན། འོད་དཀར་ཅན། ཡ། དཔེ་ཡག་པོ། ཨ་ནི་སྐལ་ལྡན་ཁྱེད་རང་། ཁྱེད་རང་སྡེ་ཚན་ག་རེ། བྱམས་བརྩེ། སྙིང་རྗེ་སྡེ་ཚན། བྱམས་བརྩེ། བྱམས་བརྩེ། བྱམས་བརྩེ་སྡེ་ཚན་རེད། བྱམས་བརྩེ་སྡེ་ཚན་རྒན་ལགས་ཁྱོད་ལ་ག་རེ་ལབ་སོང་། ཡག་པོ་ལབ་སོང་། ལབ་སོང་རེད་ཁྱོད། ག་རེ་ལབ་སོང་ལབ་དང་། ད་འདི་ཁྱི་ཤི་ཁྱེད་རང་ལན་རྒྱག་ན། ཡ་ཡ་ཡ། ཨ་ནི་སུམ་ད། སྐལ་འཛོམས་ཁྱེད་རང་ག་བ་ནས་སླེབས་རེད། སྦེལ་ཇམ་ནས་ཡིན། སྦེལ་ཇམ་ནས་ཡིན། ཡ་ཁྱེད་རང་འདི་ལ་སླེབས་ཐེངས་མ་དང་པོ་རེད་ག་ཚོད་རེད། ཐེངས་མ་གཉིས་པ། ཡ་ཨ་ནི་ག་འདྲས་འདུག་སོ་སོ་བོད་ཡིག་དང་བོད་སྐད་ཡར་རྒྱས་འགྲོ་གི་འདུག་ཨོ་ཡར་རྒྱས་འགྲོ་ཡི་འདུག་ཡ། ཨ་ནི་ཡིག་གཟུགས་ཡར་རྒྱས་འགྲོ་ཡི་འདུག་ཡིག་གཟུགས་དཔེ་ཡག་པོ་ཡིན་འདུག་ང་དང་སྔོན་མ་ང་དབུ་ཅན་གཅིག་པུ་ཤེས་ཀྱི་ཡོད། ད་ང་དབུ་མེད་དེ་ཤེས་ཀྱི་ཡོད། དབུ་མེད་ཡག་པོ་ཤེས་ཀྱི་ཡོད། དྲན་གྱི་ཡོད། ཨ་ནི་ཆོས་འཛིན། ང་ཨ་རི་ནས་ཡིན། ཨ་རི་གང་ནས། ནིའུ་ཡོག་ཡ། ཨ་ནི་ཁྱེད་རང་དེ་ལ་སླེབས་ཐེངས་མ་དང་པོ་རེད་གཉིས་པ་རེད། ནི་ངའི་ཐེངས་མ་གཉིས་པ་རེད། ཡ། ཨ་ནི་དེ་ལ་སླེབས་ནས་ག་རེ་ག་རེ་ཧ་གོ་སོང་། དེ་མིང་ཚིག་དང་བྱ་ཚིག་གསར་པ་ཧ་གོ་སོང་། ཡ་ཡ། ཐུགས་རྗེ་ཆེ། ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་ཅི་ཡོད། ཁྱེད་རང་མིང་ག་རེ། ཐེ་ཡང་ལ་མོ། ཁྱེད་རང་སྡེ་ཚན་ག་རེ། སྡེ་ཚན། སྡེ་ཚན། སྙིང་རྗེ་བྱམས་བརྩེ། ཨོ། སྙིང་རྗེ། སྙིང་རྗེ་སྡེ་ཚན། ཡ་ཨ་ནི་ཡི་གེ་ཡག་པོ་སྦྱངས་ཡིན་པས། སྐྱིད་པོ་དེ། བཀྲ་ཤིས་བདེ་ལེགས། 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 ཨ་ནི་ཁྱེད་རང་མིང་ག་རེ། ངའི་མིང་ལ་བསྟན་འཛིན་སྐལ་ལྡན་ཡིན། ཁྱེད་རང་གང་ནས་སླེབས། ང་སུད་སི་ནས་སླེབས། ཡ་སུད་སི་ནས་སླེབས་ཡིན་པས། འདི་ལ་སེ་ར་བྱེས་དྲ་ཐོག་ལ་དེ་ཡོད་དེ་སློབ་གྲྭ་སླེབས་ཐེངས་མ་དང་པོ་རེད་གཉིས་པ་རེད། ཐེངས་མ་དང་པོ་ཡིན། ཡ་ཁྱེད་རང་སྡེ་ཚན་ག་རེ། ང་གཞན་ཕན་སྡེ་ཚན་ནང་ཡོད། ཡ་ཡ། གཞན་ཕན་སྡེ་ཚན་ནས་ཁྱེད་རང་ད་ལོ་ད་ག་རེ་ག་རེ་སྦྱང་ཡ་རག་སོང་། ད་རིང་ང་གཞན་ཕན་སྡེ་ཚན་ལ་བོད་ཡིག་ཡིག་གཟུགས་ཡར་རྒྱས་ཡག་པོ་བཏང་ཡ་རག་སོང་། དེ་མ་ཚད་ནང་ཆོས་ཐོག་ལ་མང་ང་ཤེས། ཨ་ནི་ང་ཚོ་བོད་རིག་གཞུང་དང་དམངས་གཙོའི་ཀ་བ་གསུམ་དང་དེ་ཚོའི་ཐོག་ལ་རྒན་ལགས་ཀྱིས་ཡག་པོ་བསླབས་སོང་། དེ་ང་དགའ་པོ་བྱུང་། དཔེ་ཡག་པོ། ད་ལྟ་རྒན་ལགས་ཀྱིས་འདི་སྔོན་ང་ཚོ་སློབ་ཚན་ཚོགས་རེད་བ། འདི་སྔོན་ལ་རྒན་གྱིས་ངས་ཁྱེད་རང་ཚོ་སློབ་ཁྲིད་བྱེད་པའི་སྐབས་སུ་མིང་ཚིག་མང་པོ་བྱས། རེད་བ། འདི་སྒང་ལ་ངས་ཁྱེད་རང་ཚོ་ད་ཁྱེད་རང་ཚོ་དེ་ཆེན་པོ་བྱས་ལ། ཁྱེད་ཚོ་ཡག་པོ་ཧ་གོ་འདུག་བ། ཅེས་རྒན་ལགས་ཟླ་བ་མིང་གི་རྣམ་གྲངས་འདྲ་བོ་དང་ཉི་མ་མིང་གི་རྣམ་གྲངས་འདྲ་བོ་ལབ་ཡིན་པ། སྔོན་འཇུག་ལ་དེ་ལ་སྔོན་འཇུག་ལབ་ར། རེད། ཨ་ནི་ཟླ་བའི་མིང་གི་རྣམ་གྲངས་ག་ཚོད་ཧ་གོ་ཡོད། ངའི་མིང་ལ་ད་ཅང་མེད། ཡིན་ན་ཡང་ངའི་བསམ་ཚུལ་ལ། ཟླ་བའི་མིང་གི་རྣམ་གྲངས། ཟླ་བའི་མིང་གི་རྣམ་པ་གསུམ། ག་རེ་ཧ་གོ། ཟླ་བའི་མིང་གི་རྣམ་པ། རྒྱུ་སྐར་གྱི་རྒྱལ་པོ་བྱས། ཀུ་མུད་གཉེན། ཨ་ནི་འོད་དཀར་ཅན། ཨ་ནི་གཞན་པ་ཉི་མ་མིང་གི་རྣམ་གྲངས་དེ་ལ། ཉི་མ་མིང་གི་རྣམ་པ་དེ་ལ། ཉི་མ་མིང་གི་རྣམ་གྲངས་དེ་ག་རེ། ཅི་ཡང་དྲན་མི་འདུག་ནམ་མཁའི་ནམ་མཁའི་ནོར་བུ། དྲན་མི་འདུག་ཨ་ནི་པད་མ་གཉིས། ལ། པད་མ་གཉིས། ཨོ། ཡ། ཨ་ནི་ཟླ་བ་ལ་རྒྱུ་སྐར་རྒྱལ་པོ་ག་རེ་བྱས་ལབ་རེད། རྒྱ་གར་ལ་རྒྱུ་སྐར་རྒྱལ་པོ་ལབ་ན་དེ། རྒྱུ་སྐར། རྒྱུ་སྐར་རྒྱལ་པོ་ལབ་ན་དེ། སྐར་མ་ཚང་མ་ནས་ཟླ་བ་དེ་རྒྱལ་པོ་ཡིན་ལབ་ཡོད། ཨ་ནི་ཀུ་མུད་གཉེན་ལབ་ན། ཀུ་མུད་གཉེན་ལབ་ན། ཀུ་མུད་ལབ་ན་དགོང་དག་སྐབས་མེ་ཏོག་ཞིག་ཡོད་རེད། དེ་མིང་ལ་ཀུ་མ་ཟེར། ཨ་ནི་དེ་དགོང་དག་མ་ཞིག་སྐྱེ་གི་ཡོད་རེད། ཨ་ནི་ཟླ་བ་དེ་རོགས་པ་བྱེད་ཀྱི་ཡོད་ར། གཉེན་ཟེར། ཨེ་བོ་ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་མིང་ག་རེ། ངག་དབང་འོད་ཟེར་ཡིན། ངག་དབང་འོད་ཟེར། ཁྱེད་རང་གང་ནས་སླེབས་རེད། སྦེལ་ཇམ་ནས་ཡིན། སྦེལ་ཇམ་ནས་ཡིན་པས། ཡ་ཨ་ནི་འདི་ལ་ག་རེ་ག་རེ་ཧ་གོ་སོང་། བོད་སྐད། བོད་སྐད། གཞན་པ། གཏམ་སྙན། ཨ་ནི། ཨ་ནི་ཕུ་ལུཊ། གླིང་བུ། གླིང་བུ། ཨ་ནི་ཁྱེད་རང་དེ་ལ་སྐྱིད་པོ་དེ་ཨ་ནི་ག་འདྲ་འགྲོ་འདུག་སྐྱིད་པོ་འདུག་ཨ་ནི་ང་འདི་ལ། ག་འདུག་ང་འདི་ལ་དཔེ་ཡག་པོ་འདུག་ཨ་ནི་དཔེ་སྐྱིད་པོ་བྱུང་། ཨ་ནི་ཁྱེད་རང་སྡེ་ཚན་དེ་ག་རེ། སྙིང་རྗེ་རེད། བྱམས་བརྩེ་རེད། ག་རེ། བྱམས་བརྩེ་ཡིན། བྱམས་བརྩེ་སྡེ་ཚན་རེད། ཡ་ཡ། ཨ་ནི་དཔེ་ཡག་པོ་བྱུང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཁྱེད་རང་གཞན་པ་སྐད་བཤད་ཡོད། ནི་ང་ཐེངས་མ་གཉིས་པ་རེད། ཡ། ཁྱེད་རང་གཞན་པ་སྐད་ཆ་རེ་ལབ་ཡོད། བོད་རྒྱལ་ལོ། ཡ། ཁྱེད་རང་མིང་ག་རེ། བསྟན་འཛིན་ཐེག་མཆོག་བསྟན་འཛིན་ཐེག་མཆོག་ལགས། ཁྱེད་རང་གང་ནས་ལེན་ཡིན། ཨ་རི། ཨ་རི་ནས་ལེན་ཡིན་པས། ཡ། ཨ་རི་གང་ནས། མི་ནི་སོ་ཊ། ཁྱེད་རང་ག་རེ་ག་རེ་སྦྱངས་ཡིན་དེ་ལ། ཡིག་གཟུགས་ཡག་པོ་འདུག་སོ། ཨ་ནི། ཨ་ནི། ང་། ཡིག་གཟུགས་བྱས། ཡིག་གཟུགས་ཨ་ནི་སྒྲ་སྙན་ཤེས་སོང་། དེ་ནང་ན་ག་རེ་འདི་ལ་རོགས་པ་བྱེད་མཁན་ཡག་པོ་འདུག་ན་སྟ། ཨ་ནི་ཁ་ལག་དེ་ཚོ་ཡག་པོ་འཕྲོད་དེ་ཁྱེད་རང་། ཁ་ལག་ཞིམ་པོ་དེ། ཁ་ལག་དཔེ་ཞིམ་པོ་འདུག་བསྡད་ས་ཡག་པོ་དེ། ཡ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ། ཐུགས་རྗེ། ཧའི། ཁྱེད་ཤེས་པས། མིན་ཡང་། ཁྱེད་རང་མིང་ག་རེ། བསྟན་འཛིན་སྨོན་ལམ། བསྟན་འཛིན་སྨོན་ལམ་བཀྲ་ཤིས་བདེ་ལེགས། ཁྱེད་རང་གང་ནས་ལེན་ཡིན། སུའི་ཙི་ལན་ནས། སུའི་ཙི་ལན་ལེན་ཡིན་པས། ཡ། ཨ་ནི་ཁྱེད་རང་འདི་ལོ་ག་ཚོད་རེད། བརྒྱད། ལོ་8། དེ་ལ་ཁྱེད་རང་འཛིན་གྲྭ་སྙིང་རྗེ་བདུད་རྩི་རེད། བྱམས་བརྩེ་བདུད་རྩི་རེད། གཞན་ཕན་རེད། སྙིང་རྗེ་བདུད་རྩི་གཞན་ཕན་འོ་ད་ང་ཧ་གོ་མེད་ད་དམ་པ་བྱས། སྙིང་རྗེ། སྙིང་རྗེ། ཡ་ཡ། ཁོ་སྙིང་རྗེ་བདུད་རྩི་རེད། ཡ་སྙིང་རྗེ། ཡ་སྙིང་རྗེ་བདུད་རྩི། ཁྱེད་རང་ག་རེ་ག་རེ་བསླབས་སོང་རྒན་ལགས་ཀྱིས། དེ་བུ་དང་མེ་དང་དེ་སངས་རྒྱས་བཅོམ་ལྡན་འདས་ཐོག་ནས་མང་པོ་ཐོག་ནས། སངས་རྒྱས་བཅོམ་ལྡན་ནང་ཆོས་བསླབས་སོང་རེད། ཁྱེད་རང་སྒྲ་སྙན་དང་གླིང་བུ་དེ་ཚོ་གོ་སེ། ང་བདག་མེད་བཏང་གི་ཡོད། གླིང་བུ་བཏང་གི་མེད། དེ་ལ་བསྡད་ས་དང་ཨ་ནི་ཁ་ལག་ཚོ་ཡག་པོ་དེ། ཡ་ཡ་ཡ། ཨ་ནི་གཞན་པ་སྐད་ལ་ཡ། མེད་མེད་མེད། ཡ་ཡ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཡ་ཡ། ཁྱེད་རང་ཚོ་ལ་ཡ། ཧའི། ཁྱེད་རང་མིང་ག་རེ་ལབ་ཡིན། ཡེ་ཤེས་བསྟན་འཛིན་དགེ་ལེགས། ཡེ་ཤེས་བསྟན་འཛིན་དགེ་ལེགས། ཁྱེད་རང་དེ་ལ་ག་རེ་སྦྱང་ཡ་རག་སོང་། ཡིག་གཟུགས། སྒྲ་སྙན། གླིང་བུ། དཔེ་ཡག་པོ། འདི་ལ་སྐྱིད་པོ་དེ། སྐྱིད་པོ་འདུག་ཡ། ཁྱེད་རང་འདི་ཐེངས་མ་དང་པོ་རེད་གཉིས་པ་རེད། ཐེངས་མ་འདི་ལ་སླེབས་ཐེངས་མ་དང་པོ་རེད་གཉིས་པ་རེད། ཐེངས་མ་དང་པོ། ཁྱེད་རང་གང་ནས་སླེབས་ཡིན། ཨ་རི། ཨ་རི། ཨ་རི་གང་ནས། Los Angeles, California. ཡ། ཨ་ནི་ཁྱེད་རང་ག་རེ་ག་རེ་ཧ་གོ་སོང་གཅིག་ལབ་དང་། ཁྱེད་རང་ང་འདི་ཧ་གོ་སོང་ལབ་གཅིག་ལབ་དང་། བོད་ཡིག་ག་རེ་ག་རེ་ཧ་གོ་སོང་། ཡ། གླིང་བུ། གླིང་བུ། སྒྲ་སྙན། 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 སྒོར་གཞས། ཡ། སྒོར་གཞས། ཡ། ཨ་ནི་སྐྱིད་པོ་བྱུང་སོང་། སྐྱིད་པོ་བྱུང་སོང་། ཡ་ཡ། ཐུགས་རྗེ་ཆེ། སྲུ་མོ་མཉམ་པོ། སྲུ་མོ་མཉམ་དེ་དེ་ཡིན་པས། ཨ་ནི་ཁྱེད་རང་སྡེ་ཚན་ག་རེ། ལ། སྡེ་ཚན། བྱམས་བརྩེ། བྱམས་བརྩེ་སྡེ་ཚན། ཁྱེད་རང་གང་ནས་རེད། ནེ་དར་ལེན། ནེ་དར་ལེན་ནས་རེད། ཨ་ནི་དེ་ལ་ནི་ག་རེ་སྦྱང་ཡ་རག་སོང་། ཡིག་གཟུགས་ཡག་ག་ཡ། ཡིག་གཟུགས་དང་ཡག་ག་ཀློག་ཐུབ་སོང་། ཡིག་གཟུགས་ཡག་ག་ཀློག་སྔོན་མ་ནས། ནང་ཆོས་དང་བོད་ཡིག་ལ། ནང་ཆོས་དང་བོད་ཡིག་བསླབས་སོང་། ཧ། ཨ་ནི་སྒྲ་སྙན་དང་གླིང་བུ། ང་སྒྲ་སྙན་བྱས་ཡོད། ང་གླིང་བུ་བྱས་མེད། གླིང་བུ། གླིང་བུ་བྱས་མེད། སྒྲ་སྙན་བྱས་ཡོད། སྒྲ་སྙན་ག་རེ་ཤེས་སོང་། སྒྲ་སྙན་ད་དོ་རེ་མི་ཕ་ག་རེ་ག་རེ་རེ་ནི་ཤེས་སོང་། ཨ་ནི་གཞས་གཅིག་ཤེས་སོང་། ཡ་གངས་རི་ཡ་གངས་རི་ཡ། དཔེ་ཡག་པོ། འདི་ལ་སྐྱིད་པོ་དེ། ཧ་སྐྱིད་འདུག་འདི་ལ་ཐེངས་མ་དང་པོ་རེད་གཉིས་པ་རེད། ཐེངས་མ་དང་པོ། ཚ་ཚ་ནས་འཛིན་གྲྭ་ཚོགས་ཡ་རེད་ཤག་ད་འཛིན་གྲྭ་ཡང་ཚོགས་ཡ་རེད། I want you to be happier. I want you to be high. སྐྱིད་པོ་དེ། སྐྱིད་པོ་འདུག་ཧོ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བདེ་སྐྱིད་ཡིན། ང་ལོ་16་ཡིན། ང་ཤེས་དཔལ་སྡེ་ཚན་ནས་ཡིན། དཔེ་ཡག་པོ་དཔེ་ཡག་པོ། She's like a monster, yeah. ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ད་ལྟ་འཛིན་གྲྭ་འགྲོ་ཡ་ཡིན། ད་འཛིན་གྲྭ། ཨོ་ཡ། ཆུ་ཚོད་5་པ་རྗེས་ལ་ཆུ་ཚོད་5་པ་ནས་6་པ་བར་དུ་འཛིན་གྲྭ་སོ་སོ་སོ་སྡེ་ཚན་སོ་སོ་སོ་མ་འདྲ་མ་འདྲ་སྦྱང་དགོས་རེད། ཨིན་ཇི་ལ་བྱམས་བརྩེ་ལ་ཤེས་ས་རེད། ད་ལྟའི་གི་འདི་རེད་འོད་ཟེར་གྱིས་གཞས་བསླབ་བཞིན་པ་རེད་ཤག་གཞན་ཕན་སྡེ་ཚན་རེད་ཤག་གཞན་ཕན་སྡེ་ཚན་གྱི་ལ། གཞན་ཕན་སྡེ་ཚན་ཕྲུ་གུ་ཁ་ཤས་དེ་ལ་འདུག་ཁོ་ཚོ་སྦྱང་བཞིན་པ་རེད་ཤག་ཡི་གེ། ད་དེ་གཞན་ཕན་སྡེ་ཚན་ཕྲུ་གུ་ཁ་ཤས་དེ་ནས་སྦྱང་བསྡད་ཡོད་རེད། དེ་སྦྱང་བསྡད་ཡོད་རེད། ལྟ་བ་རྟེན་འབྱུང་གི་ལྟ་བ། ཨ་ནི་ནང་ཆོས་ཀྱི་གོ་དོན་དེ་ག་རེ་རེད། གོ་དོན། ནང་ཆོས་གོ་དོན་ནི་ང་ཚོའི་ནང་ཆོས་གོ་དོན། ཨོ་སེམས་པ་ངན་པ་དེ་བཟང་པོར་འགྱུར་ཡ། དེ་རེད། ཨོ་ཡ། དེའི་རྗེས་ལ་ཆོས་དང་དགེ་བ་ཟེར་ན་གང་རེད། ཆོས་དང་དགེ་བ་གཙོ་བོ་ང་ཚོའི་མི་ལ་ཡ་སེམས་པ་བཟང་པོ་བྱེད་ཡ་དང་ལས་ཀ་ཡག་པོ་བྱེད་ཡ་དེ་འདྲ་རེད། སྐྱབས་མགོན་ཆེན་པོ་རེད། ང་ལས། ཨ་ནི་གོང་ས་མཆོག་གིས་འདི་ཚ་ཚ་ཁོང་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གསུམ་པ་དེ་བྱས། གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གཙོ་བོ་དེ་ག་ལ་ག་ཚོད་ཡོད། དམ་བཅའ་བཞི་ཡོད་རེད། དམ་བཅའ་བཞི། གསུམ་པ་དེ་ག་རེ། གསུམ་པ་ཁོང་བོད་མི་རིགས་ཆ་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད། ཁ་ལག་ཞིམ་པོ་དེ། ཞིམ་པོ་དེ། ཁ་ལག་ཞིམ་པོ་དེ། ཁ་ལག་ཞིམ་པོ་དེ། ཁ་ལག་ཟ་བའི་སྐབས་སུ་སྦྱང་བཞིན་པ་རེད། ཡ། ཁ་ལག་ཞིམ་པོ་དེ། རྣམ་སྲས། ཁ་ལག་ཞིམ་པོ་དེ། ཁ་ལག་ཞིམ་པོ་དེ། ཁ་ལག་ཞིམ་པོ་དེ་བས། ཁ་ལག་ཞིམ་པོ་དེ། ཡ། ཁ་ལག་ག་ནས་ཡོང་སྲིད། ཁ་ལག་ཞིམ་པོ་འདུག་བཀྲ་ཤིས་བདེ་ལེགས། ཁྱེད་མིང་ག་རེ། ངའི་མིང་བསྟན་འཛིན་ཉི་མ་ཡིན། ཨ་ནི་དེ་ལ་སེ་ར་བྱེས་ཆོས་གླིང་ལ་བོད་ཡིག་སྦྱང་ལེ་ར། རེད་རེད། ཨ་ནི་ཡ་གི་ཡག་པོ་འགྲོ་སོང་། དཔེ་ཡག་པོ་འགྲོ་སོང་། ང་གྲོགས་པོ་མང་པོ་བཟོས། སློབ་སྦྱོང་དང་རིག་གཞུང་སྒང་མང་པོ་ཤེས་སོང་། སློབ་སྦྱོང་ག་རེ་ག་རེ་སྦྱངས་ཡིན། སློབ་སྦྱོང་ང་ཚོ་ཉི་མ་དང་ཟླ་བའི་སྒང་། སྒྲ་ཆུ་དེ་ཚོ་ཚང་མ་སྒང་ལ། ག་ལེ་རེད། སྔོན་འཇུག་སྔོན་འཇུག་རྣམས་དཔེ་ནང་སྦྱངས་ཡིན། མིང་ཚིག་བྱ་ཚིག་དཔེ་མང་པོ་སྦྱངས་ཡིན། ང་ཚོ་ནང་ཆོས་སྒང་ལ་སྦྱངས་ཡིན། ནང་ཆོས་སྒང་དྲི་བ་དང་ཧིས་ཊི་རི་དེ་ཚོ་མང་པོ་སྦྱངས་ཡིན། དཔེ་ཡག་པོ། ཨ་ནི་ཡ། སྔོན་འཇུག་ལ་ད་ཟླ་བའི་སྔོན་འཇུག་ག་ཚོད་ཤེས་ཀྱི་ཡོད། ང་ད་ལྟ་ཟླ་བའི་སྔོན་འཇུག་གསུམ་ཤེས་ཀྱི་ཡོད་ར། ཟླ་བའི་སྔོན་འཇུག་གསུམ་དེ། ཁོ། ཀུ་མུད་གཉིས། ཀུ་མུད་གཉིས། དེ་ནས་ཀུ་མུད་གཉིས། ཀུ་མུད་གཉིས། ན། འོད་ཅན་ཟླ་བ། འོད་དཀར་ཅན། འོད་དཀར་ཅན། འོད་དཀར་ཅན་ནི་གསུམ་པ་དེ་ཁོ་རྒྱུ་སྐར། རྒྱུ་སྐར། ཁོ་ད། རྒྱུ་སྐར་རྒྱལ་པོ། ཡ། ཨ་ནི་ཉི་མ་གི་སྔོན་འཇུག་དེ་ལ། ཉི་མ་སྔོན་འཇུག་གསུམ་ཤེས་ཀྱི་ཡོད། ཁོ་དང་པོ་དེ། པད་མའི་མེ་ཏོག་ཡོད་ར། པད་མའི་མེ་ཏོག་གི་གཞན་གྲོགས་པོ། ཉི་མའི་དེ་པད་མའི་མེ་ཏོག་གི་གཞན་གྲོགས་པོ་རེད། ཁོ་གང་ལ་གྲོགས་པོ་ཉི་མའི་དེ་པད་མའི་མེ་ཏོག་ལ་མེ་ཏོག་པད་མ་ལ་ཁོ་སྐྱེ་རོགས་པ་བྱེད་དགོས་ར། དེ་ནས་ནང་རྗེ། ནང་རྗེ་དེ་ནས་ནམ་མཁའི་ནོར་བུ། ནམ་མཁའི་ནོར་བུ། དེ་བཞིན། ད་ང་སྒྲ་སྙན་སྒང་ལ་གཞས་གཉིས་ཤེས་ཀྱི་ཡོད། ད་ལྟ་ང་ཚོ་གངས་རིའི་མེ་ཏོག་ལ་གཞས་ཤིག་ཡོད་རེད། འོ་དེ་སྒང་ལ་ང་སྒྲ་སྙན་བཏང་གི་ཡིན། ཐུགས་རྗེ་གནང་།